བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཨེམ་ཊི་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་ཚོ་ལ་བཀའ་སློབ་སྩལ་ཡོད་པ། བཞུགས་སྒར་དུ་གཞུང་འབྲེལ་གྱིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་མཛད་སྒོ་སྲུང་བརྩི་ཞུ་གཏན་འཁེལ་ཡོད་པ། བོད་ནང་ཕྱི་རྒྱལ་མི་སྣ་འཚམས་གཟིགས་སུ་ཁྲིད་པ་དེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་སློང་གནང་ཐུབ་ཡོད་ན། དོན་སྙིང་ལྡན་པ་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་ཡོད་པ། གཟིགས་མོ་བ་རྣམ་པར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་ལྔ་པ་གི་ཚེས་པ་7དང་། སྤྱི་ལོ་2020ལོ་གི་ཟླ་བ་དྲུག་པ་གི་ཚེས་པ་27རེས་གཟའ་སྤེན་པ་རེད། ཕྲན་བློ་བྷེ་ནས་རྣམ་པ་ཚོ་ལ་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུ་གི་ཡིན། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་བཞུགས་སྒར་ཕོ་བྲང་དུ་དྲ་ལམ་ཐད་གཏོང་བརྒྱུད། རྒྱ་གར་གྱི་ཨེམ་ཊི་གཙུག་ལག་སློབ་ཆེན་གྱི་དགེ་ལས་སློབ་ཕྲུག་ཚོ་ལ་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་སོགས་བཀའ་སློབ་ལམ་སྟོན་གནང་ཡོད་པ་གི་སྐོར། གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་26ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་མངའ་སྡེའི་གྲོང་ཁྱེར་གུར་གོང་ནང་རྟེན་གཞི་བྱས་པའི་ཨེམ་ཊི་གཙུག་ལག་སློབ་ཆེན་གྱི་དགེ་ལས་སློབ་ཕྲུག་ཚོར་སྙིང་རྗེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་སྐབས། India and China, two most, how to say, the populated nation. So you can make some significant sort of contribution for a happy world. འཛམ་གླིང་འདིའི་ནང་མི་འབོར་ཆེ་ཤོས་རྒྱལ་ཁབ་གཉིས་ཏེ་རྒྱ་གར་དང་རྒྱ་ནག་གཉིས་ལ་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ནུས་པ་ཡོད་ཅིང་། ད་ལྟའི་ཆར་རྒྱ་ནག་འདི་གཅིག་སྡུད་དབང་སྒྱུར་འོག་སྨྲ་བརྗོད་ཀྱི་རང་དབང་དང་གསར་འགོད་རང་དབང་མེད་པ་རེད། ཡིན་ནའང་ལམ་ལུགས་འདི་ལ་འགྱུར་བ་འགྲོ་གི་རེད། ཆབ་སྲིད་ཚོགས་པ་དང་གཞུང་དེ་ཚོ་འགྱུར་བ་འགྲོ་གི་རེད། མི་མང་མུ་མཐུད་ནས་གནས་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ངོས་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མིན་ལ་མ་ལྟོས་པར་མི་མང་གིས་ངོས་ལ་དགའ་མོས་དང་ངའི་ཆོས་འབྲེལ་ལ་དགའ་མོས་བྱེད་མཁན་མང་པོ་ཡོད། ངོས་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སློབ་གཉེར་གྱི་གཙོ་བོ་གཞན་ཕན་གྱི་བློ་དང་བྱམས་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད། དེང་འཛམ་གླིང་ནང་དཀའ་ངལ་ཚང་མ་རང་གཅེས་འཛིན་བསམ་བློའི་ཐོག་ནས་ཡོང་གི་ཡོད་སྟབས། རང་གཅེས་འཛིན་དེ་ཉུང་དུ་བཏང་ནས་གཞན་གཅེས་འཛིན་གྱི་བློ་དེ་གོང་འཕེལ་གྱིས་འཛམ་གླིང་ནང་གི་མི་འབོར་ཐེར་འབུམ་7དེ་ནང་མི་གཅིག་གི་འདུ་ཤེས་འཛིན་པའི་ཐོག་ནས་འགྲོ་ན་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་ཀྱི་རེད་ཅེས་བཀའ་གནང་སོང་། That troublemaker, you see, gives me opportunity, practice of patience, practice of compassion. Then you see, instead of anger, fear, you may feel gratitude. So, for practitioner about altruism, enemy is your teacher. གནོད་ཚབས་ཅན་གྱི་སེམས་མྱོང་དེ་ཕྱེད་ཀ་རང་ཉིད་ཀྱི་བསམ་བློ་བཏང་ཕྱོགས་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ་རེད། དཀའ་ངལ་སྡུག་ཤོས་བཟོ་མཁན་ཞིག་ལ་ཕྱོགས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན། དེ་འདྲའི་དཀའ་ངལ་བཟོ་མཁན་དེ་རང་ཉིད་ལ་བཟོད་སྒོམ་དང་སྙིང་རྗེ་སྦྱང་ཡག་གི་གོ་སྐབས་སྤྲད་ཀྱི་ཡོད་པ་རེད། དེ་སོང་ཙང་དཀའ་ངལ་བཟོ་མཁན་དེ་ལ་ཁོང་ཁྲོ་ལངས་ཡག་དང་འཇིགས་སྣང་སྐྱེ་ཡག་ཚབ་ཏུ་དགའ་མོས་སྐྱེ་གི་རེད། དེ་འདྲ་སོང་ཙང་གཞན་ཕན་ཉམས་ལེན་བྱེད་མཁན་ཞིག་གི་དགེ་རྒན་ངོ་མ་དེ་རང་གི་དགྲ་དེ་ཆགས་ཀྱི་ཡོད་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། དེ་ནས་སློབ་ཕྲུག་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་དོན་ལ། དེང་འཛམ་གླིང་ནང་མི་ཉམ་ཆུང་དང་སེམས་བཟང་པོ་དེ་ཚོར་མི་ངན་པ་དེ་ཚོ་ལས་དཀའ་ངལ་མང་བ་འཕྲད་ཀྱི་ཡོད་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། And ancient Indian education about our mind, about our emotion, these things in the education field, I think, should combine these two things. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གནས་ཚུལ་འདིའི་རིགས་ཕྱི་དངོས་པོའི་རིན་ཐང་ཁོ་ནར་བསམ་བློ་བཏང་བ་མ་གཏོགས། ནང་སེམས་ཀྱི་ཞི་བདེ་མེད་མཁན་གྱི་སྤྱི་ཚོགས་ནང་ཡོང་གི་ཡོད་པ་རེད། དེ་འདྲ་སོང་ཙང་ནང་སེམས་ཀྱི་ཞི་བདེ་བསྐྲུན་ཡག་གི་ཆེད་དུ་གནོད་ཚབས་ཆེ་བའི་སེམས་མྱོང་ལ་གདོང་ལེན་བྱེད་ཕྱོགས་དང་ཕན་ཡོན་ཅན་གྱི་སེམས་མྱོང་དེ་གོང་འཕེལ་གཏོང་ཕྱོགས་དེ་རྒྱ་གར་ལ་ཡོད་པ་ངོས་ལ་ཡིད་ཆེས་གཙང་མ་ཡོད། དེ་འདྲ་སོང་ཙང་རྒྱ་གར་གྱི་ཤེས་ཡོན་ནང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་ཤེས་ཡོན་ཟུང་དུ་འབྲེལ་བ་ཞིག་སྤྲད་ཡ་ལ་རྒྱ་གར་གྱི་ངོས་ནས་ཤུགས་རྒྱབ་དགོས་པ་བཀའ་སྩལ་གནང་སོང་། དེ་ནས་ཨེ་མི་ཊི་གཙུག་ལག་སློབ་ཆེན་གྱི་ངེས་སྟོན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ཐོག་འབད་བརྩོན་ཞུ་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་བཞུགས་ཡིན་པར་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་100ལྷག་བཞུགས་རོགས་ཞེས་དད་གུས་ཆེན་པོས་གསོལ་འདེབས་ཞུ་བ་དང་སྦྲགས་བཀའ་དྲིན་ཆེ་ཞེས་ཞུས་གནང་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་ན་ཚ་ཁྱབ་གདལ་འགྲོ་མིན་ལ་མ་ལྟོས་པར་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གནང་རྒྱུ་ཡིན་པ་གི་ཐོག་ སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཡོངས་བསྒྲགས་གནང་ཡོད་པ། བློ་བཟང་དགེ་ལེགས་ལགས་ནས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་25་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་བརྙན་འཕྲིན་དྲ་ལམ་བརྒྱུད་ཝུ་ཧན་ཏོག་དབྱིབས་ནད་དུག་དང་འབྲེལ་བའི་འཆར་ཅན་གྱི་གསར་འགོད་གསལ་བསྒྲགས་སྤེལ་ཞིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད་ཧི་མ་ཅལ་མངའ་སྡེ་ཡི་གཞུང་གི་བཀོད་སྒྲིག་ལྟར། ད་ལྟའི་ཆར་འདིའི་ཁུལ་དུ་མི་50་ལས་ཉུང་བར་འདུ་འཛོམས་བྱེད་ཆོག་གི་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་དེ་བཞིན་ཚོགས་གཏན་འཁེལ་ཡོད་པ་གསལ་བསྒྲགས་གནང་སོང་། ད་ལན་འཁྲུངས་སྐར་དུས་ཆེན་གྱི་འཁྲུངས་སྐར་གྱི་མཛད་སྒོ་དེ་སྲུང་བརྩི་ཞུ་ཡས་ཡིན། ཡིན་ན་ཡང་ད་ལྟའི་ཆ་ལ་ཧི་མ་ཅལ་གྱི་ལམ་སྟོན་གཞིར་བཟུང་ཨ་ནི་མི་50་ལས་ཉུང་ང་ཡོད་པའི་ཐོག་ནས་ཨ་ནི་མཛད་སྒོ་ཡིན་ནའི་རེད། ཆང་ས་ཡིན་ནའི་རེད། མི་འཛོམས་བྱེད་ཆོག་གི་རེད་ཞེས་བྱས་ལམ་སྟོན་ཡོད་པ་ལ་བརྟེན་ནས་ཨ་ནི་དྲུང་ཆེ་ཡ་ཐབས་བྱས་ཨ་ནི་མཛད་གཙོ་རྣམ་པ་ཞེས་བྱས་སྲུང་བརྩི་ཞུ་བའི་གཏན་འཁེལ་བསྡད་ཡོད། འདི་ནས་ང་ཚོའི་ཅིག་རྫོང་དཔོན་རེད། འདི་ནས་འབྲེལ་ཡོད་ལས་བྱེད་ཚང་མ་ལ་བཀའ་བསྡུར་གནང་བྱས་ཁོ་རྣམ་ཚང་མས་ཀྱི་འདི་ལ་དགག་བྱ་ཡོད་པ་གང་ཡིན་གསུང་གི་མི་འདུག་འདི་བྱས་བྱས་ཡིན། འདི་ནས་གཞིས་ཆགས་ཁག་ཚང་མ་ལ་ཨ་ནི་གནད་ཡོད་མི་སྣ་གི་ད་འདི་ག་ཟེར་དགོས་རེད། ཡོད་པའི་ཐོག་ནས་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་དགོས་རེད་ཞེས་བྱས་ང་ཚོ་ལམ་སྟོན་ཞུ་གི་ཡོད། ཡང་ཕྱི་ལོ་2020་ལོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་པ་དེ་སྔོན་གསལ་བསྒྲགས་སྤེལ་ཡོད་ཀྱང་། ཏོག་དབྱིབས་ནད་དུག་གི་དབང་གིས་འཆར་གཞི་གཞིར་བཟུང་སྲུང་བརྩི་ཞུ་ཐུབ་མེད་པར་བརྟེན། འདི་ལོའི་སྤྱི་ཟླ་7་པའི་ཚེས་1་ཉིན་2021་ལོ་ཡི་སྤྱི་ཟླ་6་པའི་ཟླ་མཇུག་བར་༸གོང་ས་མཆོག་གི་མཛད་འཕྲིན་ངོ་སྤྲོད་ལ་སོགས་པའི་རྣམ་པ་འདྲ་མིན་གྱི་ལམ་ནས་ཁོང་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་འཆར་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། བཀའ་དྲིན་རྗེས་དྲན་དང་བསྟུན་བྱས་ཨ་ནི་ང་ཚོ་སྤྱི་ཟླ་7་པའི་ཚེས་1་ཉིན་མོ་དང་པོ་དེ་བོད་ཀྱི་བརྙན་འཕྲིན་ནས་ཟླ་ཉིན་ལོ་ཨ་ནི་གློག་བརྙན་ཁག་འགའ་ཤས་བཟོས་བཞག་ཡོད་རེད། འདི་གཟའ་ལྷག་པ་རེ་རེ་ལ་ཟླ་བ་རེ་རེ་གཟའ་ལྷག་པ་རེ་རེ་ལ་ང་ཚོའི་གི་སྟོན་ཡས་ཀྱི་འཆར་གཞི་བཏིང་བ་ནང་བཞིན་ཕྱི་ཟླ་7་པའི་ཚེས་1་ད་ཕལ་ཆེར་ཉིན་གུང་ཟེར་བ་ནས་ཨ་ནི་གློག་བརྙན་ཅིག་སྟོན་གནང་ཡས་རེད། དེ་ནས་ང་ཚོ་ད་ཟློས་གར་དབུ་བརྙེས་ནས་ལོ་61་འཁོར་བའི་གི་ད་ལོ་ཡི་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ལོ་ལྟར་རེ་བཞིན་ད་ང་ཚོ་དབྱར་སྐྱིད་རེད་བ། ང་ཚོས་ད་ནམ་རྒྱུན་བྱས་ན་ཡོད་རེད་བ། དབྱར་སྐྱིད་ཡོད་རེད་བ། དེ་ཡོང་དུས་སྒང་ལ་ནི་ད་ལན་ད་ནད་ཡམས་འདི་རྐྱེན་གྱིས་ཡང་དམ་དྲག་ཡོད་པ་ལ་བརྟེན་ནས་ད་མངའ་སྡེ་གཞུང་གི་ལམ་སྟོན་གཞིར་བཟུང་མཛད་གཙོ་རྣམ་པ་50་ཕེབས་བྱས་ཨ་ནི་རུ་ཁག་གཉིས་བར་དུ་ལ་ཨ་ནི་གཞས་སྣ་རེད། དེ་འདྲའི་གི་ད་ད་ལོ་འགྲན་བསྡུར་ག་ཚོད་ཡོང་གི་ཡོད་མེད་གང་ཡིན་ཞིག་དེ་འགྲེམས་སྤེལ་དེ་བྱས་རེད། ཡང་ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་ཕོག་པའི་མི་གྲངས་407,000་ལྷག་བརྒལ་ཟིན་ཡོད་པ་རྒྱ་གར་གཞུང་གིས་ཕྱིར་བསྒྲགས་བྱས་འདུག་པ་མ་ཟད། རྒྱལ་ས་ལྡི་ལི་དེ་བཞིན་རྒྱ་གར་གྱི་ས་ཁུལ་ཚབས་ཆེ་ཤོས་གཉིས་པའི་གྲས་སུ་ཚུད་འདུག་པ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། ད་བར་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་38་བྱུང་ཡོད་པའི་ནང་ནས་95%་ལྷག་ལྡི་ལི་དང་འབྲེལ་བ་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། བརྒྱ་ཆ་མ་སོང་ན་95་སྒང་ལ་ལྡི་ལི་རང་ལ་འབྲེལ་བ་ཆགས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ལྡི་ལི་ནས་སུ་ཕེབས་ཀྱི་ཡོད་ན། ད་ང་ཚོ་རྡ་རམ་ས་ལ་ལ་རྒྱུགས་མ་ཡོང་གསུངས་ན་ང་ཚོ་ཞུ་གི་ཡོད་མ་རེད། རྡ་རམ་ས་ལ་ལ་ཕེབས་དུས་སྒང་ལ་ང་ཡོང་གི་ཡོད། ས་གནས་འགོ་འཛིན་ལ་འབྲེལ་བ་བྱས། ས་གནས་འགོ་འཛིན་ལ་འབྲེལ་བ་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཟུར་འཇོག་ཁང་ནང་ལོགས་ལ་ས་ཆ་འདུག་དང་མི་འདུག་མ་ནས་ཡར་ཐོན་ཡོང་དུས་སྒང་དེ་ལ་ས་ཆ་འདུག་དང་མི་འདུག་ཚང་མ་དགོངས་པ་བཞེས་པའི་ཐོག་ནས་འགན་འཕར་མ་ཅིག་འཁྱེར་བའི་ཐོག་ནས་ཡོང་དགོས་ཡ་དེ་གནད་འགག་ཆེན་པོ་རེད་དེ་བཞག་སོང་དེ་ཞུ་ཡ་ཡིན། ཡང་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་ཏོག་དབྱིབས་ནད་དུག་སྔོན་འགོག་གི་ལས་དོན་ཁག་མུ་མཐུད་སྒྲུབ་མུས་ཡིན་པའི་ཁར། འབྱུང་འགྱུར་ཉིན་ལྔ་དྲུག་ནང་ཚུད་ལ་འདི་གའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཟུར་བཀག་བྱས་པའི་བོད་མི་ཚོར་ཏོག་དབྱིབས་ནད་རྟགས་ཡོད་མེད་སུ་ཝེབ་ཊེ་སི་ཊམ་མིད་པ་ནས་མཆིལ་མ་བཏོན་ཏེ་ཐད་ཀར་རྒྱ་གར་གྱི་བརྟག་དཔྱད་ཁང་དུ་སྐྱེལ་རྒྱུ་ཡི་ཆ་རྐྱེན་བསྐྲུན་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། ང་ཚོའི་གི་འགོ་ཡོད་ཟུར་འཇོག་ཁང་ནང་བཞུགས་བསྡད་མཁན་ཐམས་ཅད་ལ་ཨ་ནི་ནད་རྟགས་ཡོད་མེད་ཀྱི་མིད་པ་ནས་མཆིལ་མ་ལེན་བྱས་ནས་བརྟག་དཔྱད་བྱེད་ཡ་དེ་ང་ཚོ་གོམ་པ་རྒྱབ་ཐུབ་ཡ་གི་རེ་བ་ཅིག་དང་དམིགས་ས་ཆེན་པོ་ཅིག་ཆགས་སོང་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ལྟ་བུ་གི་ཨ་ནི་ལས་གཞི་འདི་ས་གནས་ཁག་ད་ང་ཚོ་སྨན་ཁང་ཆེ་ཁག་ཡོད་རེད། དེ་ཚོ་ཚང་མ་ལ་འདི་ལྟ་བུ་དེ་འདྲས་ཀྱི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་རེད། འདི་གི་ཐོག་ལ་བསྐྱོད་དགོས་ཀྱི་རེད་ཟེར་ལབ་བྱས་ནས་ང་ཚོ་ལམ་སྟོན་ཞུ་གི་ཡོད། གཞན་ཡང་རྒྱ་གར་ནང་ད་སྐབས་མི་འགའ་ཤས་ཀྱིས་སོ་སོ་རང་ཉིད་ལ་ཏོག་དབྱིབས་ནད་དུག་ཕོག་པའི་གནས་ཚུལ་གཞན་ལ་མ་བརྗོད་པར་སྦས་གསང་བྱས་པའི་དཀའ་ངལ་རིགས་ཐོན་བཞིན་ཡོད་སྟབས། རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་གལ་ཏེ་མི་སུ་འདྲ་ཞིག་གིས་རང་ཉིད་ལ་ཏོག་དབྱིབས་ནད་དུག་ཕོག་པའི་གནས་ཚུལ་རིགས་སྦས་གསང་བྱས་པ་ཡིན་ན། ཁྲིམས་ལུགས་གཞིར་བཟུང་མི་དེ་ལ་ཧིན་སྒོར་50000་ཐམ་པ་ཆད་པ་བཅད་རྒྱུ་ཡིན་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ཡིན། ཕྱི་རྒྱལ་སྐུ་ཚབ་ཚོས་བོད་ནང་གི་ཡུལ་སྐོར་ལྟེ་གནས་ཁག་ཏུ་གཟིགས་སྐོར་བྱས་པ་ཙམ་གྱིས། བོད་ནང་གི་བོད་མིའི་བདེ་སྡུག་དང་གནས་སྟངས་ཤེས་རྟོགས་ཐུབ་ཀྱི་མ་རེད་ཅེས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གསལ་སྟོན་གནང་འདུག་རྒྱ་ནག་གཞུང་གིས་ཉེ་ཆར་བོད་ཀྱི་ས་གནས་ཁག་གཉིས་ཀྱི་ནང་གཞུང་གི་བཀོད་སྒྲིག་དང་སྟངས་འཛིན་ཡོད་པ་གི་ཐོག་རྒྱལ་སྤྱིའི་སྐུ་ཚབ་རུ་ཁག་ཟིག་གཟིགས་སྐོར་བྱེད་བཅུག་ཡོད་ན་ཡང་། ཁོང་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁ་གསལ་དང་དེའི་ཐད་དུ་གླེང་སློང་བྱེད་བཅུག་ཡོད་ན་གཞི་ནས་གཟིགས་སྐོར་དོན་སྙིང་ལྡན་པ་ཟིག་ཆགས་ཀྱི་ཡོད་ཅེས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བརྗོད་འདུག། རྒྱ་ནག་གཞུང་འབྲེལ་ལྔ་བའི་ཉིན་རེའི་གསར་ཁང་གིས་སྤྱི་ཟླ་དྲུག་པ་གི་ཚེས་པ་22ཉི་མ་གནས་ཚུལ་སྤེལ་བ་གཞིར་བཟུང་ན། རྒྱལ་སྤྱིའི་སྐུ་ཚབ་འཐུས་མི་22ཡོད་པ་གི་རུ་ཁག་ཟིག་རྔ་བ་ཁུལ་གཟི་ཚ་སྡེ་དགུ་རྫོང་དང་ཟུང་ཆུ་རྫོང་། ཞིང་བོད་སྒྱུ་རྩལ་སློབ་གྲྭ་གཉིས་ཀ་གི་ནང་སྤྱི་ཟླ་དྲུག་པ་གི་ཚེས་པ་17ནས་18ཉི་མ་གཉིས་ལ་འཚམས་གཟིགས་བྱས་ཡོད་སྐོར་དང་། སྐུ་ཚབ་འཐུས་མི་རྣམས་ནི་ཨོ་སི་ཁྲི་ལི་ཡ་དང་ཧྥ་རན་སི། འཇར་མ་ནི་དང་པ་ཀི་སི་ཐན། སིང་ག་པོར་དང་ཨ་རི་སོགས་ནས་ཕེབས་ཡོད་ཚུལ་དང་། དེ་ནི་རྒྱ་ནག་སི་ཁྲོན་ཞིང་ཆེན་དམར་ཤོག་ཚོགས་པ་གི་ཕྱི་སྲིད་ལས་དོན་ཚོགས་ཆུང་གིས་སྣེ་ལེན་བྱས་ཡོད་པ་ཟིག་དང་། གཟིགས་སྐོར་བརྒྱུད་སི་ཁྲོན་ཞིང་ཆེན་ནང་གི་བོད་ཀྱི་ས་གནས་ཁག་སྒོ་ཕྱེ་བ་གི་ལེགས་ཕྱོགས་ཀྱི་སྣང་བརྙན་དག་ཕྱིའི་སྤྱི་ཚོགས་ལ་སྟོན་ཆེད་ཡིན་པ་མ་ཟད། སྤྱི་ལོ་2017ལོར་ས་གནས་དེར་ས་ཡོམ་བརྒྱབ་ནས་བསྐྱར་གསོའི་ལས་དོན་ལ་གྲུབ་འབྲས་ཐོན་པ་ཡོངས་གྲགས་ཀྱི་ཆེད་དུ་ཡིན་པ་བཀོད་འདུག། དེའི་ཐད་ཨ་མི་རི་ཁ་གི་རྒྱལ་སར་ཡོད་པ་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་དེའི་ཐད་དོ་སྣང་དང་བཅས། རྒྱལ་སྤྱིའི་རྒྱལ་ཁབ་དག་གིས་བོད་ནང་གི་གནས་སྟངས་ལ་བསམ་ཤེས་ཀྱིས་དོ་སྣང་གནང་བཞིན་པར་དགའ་བསུ་ཡོད། འོན་ཀྱང་ད་རེས་རྒྱ་ནག་གི་བཀོད་སྒྲིག་སྟངས་འཛིན་གྱི་འོག་བོད་ནང་གི་ཡུལ་སྐོར་ལྟེ་གནས་ས་གནས་གཉིས་ལ་གཟིགས་སྐོར་ཕེབས་པ་ཙམ་གྱིས། བོད་ནང་གི་གནས་སྟངས་དང་བོད་མི་སྤྱི་ཡོངས་ཀྱི་བདེ་སྡུག་ཤེས་རྟོགས་མི་ཐུབ་ཅེས་དང་། གལ་སྲིད་ཐེངས་འདིའི་གཟིགས་སྐོར་སྐབས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་གི་གནས་སྟངས་ཀྱི་ཐད་དུ་གླེང་སློང་བྱས་ཡོད་ན། གཟིགས་སྐོར་དོན་སྙིང་ལྡན་པ་ཟིག་ཆགས་ཀྱི་ཡོད་ཅེས་གསལ་བསྒྲགས་སྤེལ་འདུག། བལ་པོའི་ནང་གི་ཇོ་ལ་ཁའི་བོད་མིའི་གཞིས་ཆགས་སུ་བོད་མི་ཚོ་གི་ལུས་པོའི་བདེ་ཐང་ལ་དམིགས་ནས་ཁྱིམ་སྡོད་བཀའ་རྒྱ་གི་རིང་། བོད་མི་ཚོ་ལ་རྩེད་རིགས་དང་ལུས་སྦྱོང་སྣ་ཚོགས་བཀོད་སྒྲིག་གནང་ཡོད་པ་གི་སྐོར། ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བ་ལ་གསན་གཟིགས་ཡོང་བ་ཞུ། དེང་སྐབས་འཛམ་གླིང་ནང་རྒྱ་ནག་ཝུ་ཧན་ནས་ཐོག་མར་ཐོན་པའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཛ་དྲག་གི་དུས་ཚོད་འདིར་ཡུལ་གྲུ་མང་པོའི་ནང་ཁྱིམ་སྡོད་བཀའ་རྒྱ་བཏང་ནས་མང་ཚོགས་ཕར་འགྲོ་ཚུར་འོང་མི་ཆོག་པའི་སྐབས་འདིར་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་རྟེན་གཞི་བྱས་པའི་ནོར་བུ་གླིང་ག་རྩེད་རིགས་ཚོགས་པས་ཇོ་ལ་ཁེལ་བོད་མིའི་གཟུགས་གཞིའི་ནང་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་ལ་དམིགས་ཏེ་ལུས་སྦྱོང་ཁྱད་ལས་མི་སྣ་ཁག་ཅིག་གིས་སྣེ་ཁྲིད་ནས་གཞོན་སྐྱེས་ཚོས་དང་བླངས་ཀྱི་ཐོག་ནས་མང་ཚོགས་ཁྲོད་རྒན་པ་དང་གཞོན་པ་རུ་ཁག་ཁག་གཉིས་སུ་དབྱེ་སྟེ་ལུས་སྦྱོང་དང་རྩེད་རིགས་སྣ་ཚོགས་སྦྱོང་བརྡར་སྤྲད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་ཚོ་ཞོགས་ཀའི་ཆུ་ཚོད་1གི་བར་རིང་ལ་ང་ཚོ་ཡོ་ག་བྱས། ཛུམ་པ་བྱས། ང་ཚོ་ཧིཊ་ཝོར་ཀ་ཨུཊ་བྱས། ང་ཚོ་དེ་ལ་གུ་རུབ་གཉིས་ཡོད་ལ། ལོ་རྒན་པ་དང་ཨ་ནི་ང་ཚོ་གཞན་པ་ཁྲག་ཤེད་ཡོད་མཁན་དང་དེ་ཚོའི་ཆེད་དུ་གུ་རུབ་གཅིག་ཡོད་ལ། ཨ་ནི་གཞོན་པ་དང་ན་ཚ་མེད་མཁན་གྱི་ཆེད་དུ་ཡང་གུ་རུབ་གཅིག་ཡོད་ལ། ཨ་ནི་འོ་ཡིན་ཞེ་ན་ཨ་ནི་ང་ཚོ་ལ་བསླབ་མཁན་ང་ཚོ་མི་དྲུག་ཡོད་ར། ཨ་ནི་འགོ་ཁྲིད་པ་ང་ཚོ་གི་གཞིས་ཆགས་དེ་ཅོ་ཅོ་མི་ཀི་ཟེར་མཁན་ཞིག་ཡོད་རེད། ཁོ་རང་ཐའི་ལེན་ནས་རང་རེད། དེ་ལུས་རྩལ་དང་དེ་ཚོ་གི་སྦྱངས་ཤིང་སར་ཊི་ཕའིཌ་ལབ་ཀྱི་ར་ལ། ལུས་སྦྱོང་དེ་རུ་ཁག་གཉིས་སུ་དབྱེ་ནས་ལོ་ན་60ཡན་གྱི་མི་སྣ་20ཙམ་ཞིག་དང་གཞོན་སྐྱེས་མི་སྣ་40བརྒལ་བ་ནས་མཉམ་ཞུགས་ཀྱིས་ཚང་མས་ལས་འཆར་འདི་ལ་དགའ་མོས་ཆེན་པོའི་ཐོག་ནས་མཉམ་ཞུགས་གནང་བ་མ་ཚད། དེ་ཡིས་མང་ཚོགས་ལ་དོན་དངོས་ཐོག་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། མི་སྣ་རྒན་པ་དང་ལོ་60ཡར་ལྡན་ཁོ་རང་ཚོ་ལ་ང་ཚོས་ཀྱི་ལུས་རྩལ་ལོགས་ཀ་བསླབ་ཀྱི་ཡོད་ཙང་། ཁོ་རང་ཚོས་ད་ལྟ་ཁ་ཤས་ད་པུས་མོ་ནད་པ་ཡོད་མཁན་རེད་བ། ཨ་ནི་སྟོད་བུ་ནད་པ་ཡོད་མཁན་དེ་འདྲས་ནད་པ་ཁག་མང་པོ་ཡོད། འདི་སོང་ཙང་ད་ལྟ་ང་ཚོས་ཀྱི་པུས་མོ་ནད་པ་ཁ་ཤས་ཤིག་གིས་ད་ལུས་རྩལ་དེ་རྩེད་ནས་ནམ་རྒྱུན་དེ་གོམ་པ་རྒྱབ་པའི་དུས་ཚོད་ལ་པུས་མོ་ན་གི་འདུག་ལབ་མཁན་ཅིག་ད་ཅིག་ང་ཚོས་ཀྱི་ཟླ་བ་གཅིག་ཟིན་ཏེ་གྲུབ་འབྲས་ཅིག་ལྟ་དུས་ཙམ་ལ་ཁོ་རང་ཚོས་ད་ང་པུས་མོ་དེ་ལུས་རྩལ་དེ་རྩེད་ནས་དངོས་གནས་པུས་མོ་དེ་དཔེ་མི་སྲིད་ཡག་པོ་ཆགས་སོང་། སྔོན་མ་དང་མ་འདྲ་བ་ད་ཅིག་ཡར་རྒྱས་ཅིག་འགྲོ་བཞག་ཡར་རྒྱས་ཀྱི་རྣམ་པ་འདི་ག་ཞིག་འདུག་ལབ་ཡ་ཅིག་བྱས། ད་ང་ཚོ་གཞོན་པ་ལ་རྩིས་རྒྱག་ན་ཁོ་རང་ཚོས་ད་ལྟ་ང་ཚོའི་གི་ད་ལྟ་ངེད་ཀྱི་ལས་རོགས་ཀྱིས་ཞུས་པ་ནང་བཞིན་ང་ཚོའི་གི་བདུན་ཕྲག་གཅིག་ལ་ང་ཚོའི་གི་ལས་འགུལ་སྣ་ཁ་གསུམ་ཡོད་རེད། ད་ང་ཚོ་ཛུམ་པ་བྱས། ཧིཊ་ཝོར་ཀ་ཨུཊ། ཡོ་ག་ལབ་ནས་ཅིག་ཡོད་རེད་བ། ཨ་ནི་འདི་སོང་ཙང་ང་ཚོ་སློབ་སྟོན་པ་ཡིན་ན་རེད། ད་འདི་ལ་དཔག་པའི་ལོགས་ཀ་ལོགས་ཀ་ལོགས་ཀ་ཡོད། བལ་ཡུལ་ཇོ་ལ་ཁའི་ནོར་གླིང་རྩེད་རིགས་ཚོགས་པ་འདི་བཞིན་1972ལོར་བཙུགས་པ་ཞིག་ཡིན་པ་དང་། དེའི་དམིགས་ཡུལ་ཡང་བོད་མི་ནང་ཁུལ་མཐུན་ལམ་དམ་ཟབ་དང་། དེ་བཞིན་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་ལ་དམིགས་ཏེ་བཙུགས་པ་ཞིག་ཡིན་པ་ངོ་སྤྲོད་གནང་གི་འདུག། ཨ་ནི་ང་ཚོ་གི་འདིའི་དམིགས་ཡུལ་འདི་གང་རེད་ལབ་ན། ད་འདི་ལ་གཞོན་སྐྱེས་མང་པོ་མདོ་སྟོད་སྨད་དབུས་གཙང་ཚང་མ་ག་ཅིག་ཚང་མ་མཐུན་སྒྲིལ་གཅིག་པ་ངོས་བྱེད་དུས། ཨ་ནི་ང་ཚོ་གི་འདི་གཅིག་བཙུགས་རེད་ལ། འདི་ནས་ཨ་ནི་དེ་ལ་རྒན་གོག་ཨ་ནི་རྒན་གོག་འགྲོ་མ་ཐུབ་མཁན་དེ་མ་འོངས་པ་ད་དེ་ལ་དེ་ཛ་དྲག་ཆེན་པོ་དེ་གང་ཆགས་པ་བྱུང་ན། འདི་ཕྱིན་ནས་ཨ་ནི་ང་ཚོ་གི་འདི་ཚོགས་པ་འདི་འདི་འདྲ་ཟིན་བཙུགས་རེད་ལ། ནོར་གླིང་རྩེད་རིགས་ཚོགས་པས་གོ་སྒྲིག་ཞུས་པའི་ལུས་སྦྱོང་ནང་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་གིས་ལུས་སྦྱོང་གི་ཕན་ཡོན་དང་འབྲེལ་བའི་སྐོར་བསམ་ཚུལ་བརྗོད་དོན་ལ། ཚང་མ་ལུས་སྦྱོང་བྱས་དཔེ་མི་སྲིད་ཀྱི་གཟུགས་པོ་ལ་ཕན་ཐོགས་ཆེན་པོ་དང་། ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་འདུག། ད་གཟུགས་པོ་ལ་དཔེ་ཕན་ཐོགས་པོ་འདུག། པུས་མོ་དང་དེ་ཚོ་ཚང་མ་དང་དེ་ཁ་ཚ་སྔོན་མ་ཚན་ཁ་ལ་ཡག་པོ་ཆགས་འདུག། ང་ཚོ་རྒན་རྒོན་གྱི་ སེམས་པ་དང་ཁོ་ཚོ་ཕྲུ་གུ་དེ་སེམས་པ་གཅིག་པ་གཅིག་རྐྱང་སློབ་སྟངས་པོ་ནི་རྒན་རྒོན་འདྲ་བོ་ལབ་གི་མིན་དཔེ་གཞོན་གཞོན་འདྲ་བོ་ལབ་ནས་ང་ཚོ་ལ་སེམས་པ་སྐྱིད་པོ་འོང་ཡས་ཀྱི། ཨ་ནི་ནང་ལ་བཞུགས་བསྡད་ན་ནི་སེམས་པ་དཔེ་དཀའ་ལས། གང་ཟེར་ན་ཨ་ནི་སོ་སོ་བུ་ཚོ་དོག་པོ་བྱས་ཨ་ནི་ཧ་ཚུར་འགྲོ་ས་མེད་པ་བྱས། ཨ་འདི་ག་ལ་ཁོ་ཚོ་གི་འདི་འདྲའི་རྩེད་མོ་འདི་འདྲའི་ལབ་ལུས་རྩལ་ལབ་ཨ་ནི་སོ་སོ་པུས་མོ་ཡིན་ན་རེད་སྐེད་པ་ཡིན་ན་རེད་ག་ནས་ཡིན་ན་དཔེ་མི་སྲིད་ཡག་པོ་ལབ་གི་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་རྟེན་གཞི་བྱས་པའི་ཇོ་ལ་ཁེལ་བསམ་གྲུབ་གླིང་གཟུགས་གཞིས་འདི་བཞིན་ཐོག་མར་1960་ཐམ་པའི་ལོའི་ནང་བཙུགས་ཤིང་། བལ་ཡུལ་ནང་བོད་ཀྱི་རུམ་གདན་བཟོ་གྲྭ་རྙིང་ཤོས་གྲས་ཤིག་ཆགས་ཀྱི་ཡོད་ཅིང་། བོད་མི་ཚོས་བོད་ཀྱི་རུམ་གདན་ལག་ཤེས་མི་ཉམས་རྒྱུན་འཛིན་དང་མཉམ་དུ་བོད་མི་ཚོའི་འཚོ་བའི་རྟེན་གཞི་ཞིག་ཀྱང་ཆགས་ཡོད་པ་དང་། ད་ལྟའི་ཆར་གཟུགས་གཞིས་འདིའི་ནང་བོད་མི་600་བརྒལ་བ་ཙམ་ཞིག་གནས་སྡོད་བྱེད་བཞིན་ཡོད་པ་རེད་འདུག་བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་ཝུ་ཧན་ནས་མཆེད་པ་གི་ཏོག་དབྱིབས་ནད་དུག་འཛམ་གླིང་གང་ས་ལ་ཁྱབ་སྤེལ་འགྲོ་བཞིན་པ་གི་སྐབས་འདིར། འཛམ་གླིང་གི་གསར་ཁང་གྲགས་ཆེ་བ་མང་བོ་ཟིག་གིས་གོང་ས་མཆོག་གི་དགོངས་གཞི་ཁྱབ་སྤེལ་དང་ལམ་སྟོན་ཞུ་བཞིན་པ་གི་སྐོར། བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་སྙན་སྒྲོན་གནང་གི་རེད། འཛམ་གླིང་ཀུན་ལ་ཏོག་གསར་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་ཤིན་ཏུ་ཆེ་བའི་དུས་སུ། མི་གྲངས་ཁྲི་ཚོ་མང་པོའི་ཚེ་སྲོག་ཤོར་ཞིང་། མང་ཚོགས་ཀྱི་སེམས་ནང་སེམས་མྱོང་གི་དཀའ་ངལ་ཧ་ཅང་ཆེ་བའི་དུས་འདིར། འཛམ་གླིང་ནང་གི་གྲགས་ཆེ་བའི་དབྱིན་ཇིའི་BBC་གསར་ཁང་དང་། ཨ་མི་རི་ཀའི་NBC་གསར་ཁང་། རྒྱ་གར་གྱི་NDTV་སོགས་བརྙན་འཕྲིན་ལས་རིམ་ཆེ་ཁག་ཐོག་བཅར་འདྲི་དགོངས་སྐོར་ཞུ་རྒྱུའི་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ལ་བདེ་སྐྱིད་སྐྲུན་སྟངས་ཀྱི་སྐོར་བཀའ་སློབ་རིམ་པར་སྩལ་གནང་མཛད་དེ། འཛམ་གླིང་མི་མང་ས་ཡ་མང་པོར་ཕན་རླབས་མཛད་ཅིང་། ཨ་མི་རི་ཀའི་CBS་གསར་ཁང་གིས་མི་མང་ལ་བྱམས་བརྩེའི་བསླབ་བྱ་སྤྲད་པའི་བཀའ་སློབ་ཞུ་ཆེད་དུ། དྲ་ཐོག་ནས་བཀའ་འདྲི་ཞུས་པ་ཞིག་ཕྱི་ཟླ་6་པའི་ཚེས་23་ཉིན་རྒྱང་སྲིང་ཞུས་ཡོད་པ་རེད། ལས་རིམ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་། མི་གཅིག་པ་ཡིན་པའི་འདུ་ཤེས་ཐོག་བསམ་བློ་འཛིན་རྒྱུ་འདི་ཤིན་ཏུ་གལ་ཆེ་ཡིན་པ་བཀའ་སློབ་གནང་ཡོད་པ་རེད། དེ་ཡང་གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནད་ཡམས་ཁྱབ་གདལ་གྱི་ཁྲོད་དུ་ཕྱི་ལ་མཛད་འཕྲིན་སྐྱོང་རྒྱུའི་མཛད་རིམ་ཕྱི་བཤོལ་མཛད་དེ། ཕོ་བྲང་དུ་སྐུ་ལྷོད་བཞུགས་མཛད་པའི་དུས་ཡུན་གཉིས་ལ་ཁྱད་པར་ཇི་ཡོད་སོགས་བཀའ་འདྲི་ཞུས་ཡོད་པ་རེད། Not much differences. As a Buddhist practitioner, mind is more important than physical. དམིགས་བསལ་ཁྱད་པར་ཆེ་བ་གང་ཡང་མེད་ཅིང་། ནང་ཆོས་ཉམས་ལེན་པ་ཞིག་ཡིན་པའི་ཆ་ནས། ལུས་ལས་བསམ་བློའི་བྱེད་ལས་རྣམས་གལ་ཆེ་བ་ཡིན་པར་འཛིན་གྱི་ཡོད་པ་བཀའ་གནང་ཡོད་པ་རེད། གསར་འགོད་པ་རེ་མི་ཨེ་ནུ་ནེ་སི་ལགས་ཀྱིས་དྲ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་ཡུན་སྐར་མ་90འི་རིང་བཀའ་འདྲི་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱམས་སྙིང་རྗེ་དང་མི་རིགས་དབྱེ་འབྱེད་ཀྱི་གནད་དོན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་བོད་དོན་ཐོག་ལ་གཟིགས་ཕྱོགས་བཅས་གནད་དོན་གཙོ་བོ་གསུམ་གྱི་ཐོག་ལ་བཀའ་འདྲི་ཞུས་ཤིང་། གསར་འགོད་པ་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ག་འདྲ་ཞིག་ཡིན་རུང་། འཛམ་གླིང་ནང་བློ་སྐྱེད་གསར་པ་ཐོབ་པའི་རྒྱུ་རུ་འགྱུར་གྱི་ཡོད་པ་དང་། ད་རེས་ཁོང་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཐོབ་པ་ནི་ཐེངས་དང་པོ་ཡིན་པས། དམིགས་བསལ་དགའ་སྣང་གི་ཚོར་བ་ཞིག་ཀྱང་གསུངས་ཡོད་པ་རེད། Obviously is enlightening every time you speak to the Dalai Lama. This was my first time. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་ནང་མི་རིགས་ནག་པོའི་གནད་དོན་དང་འབྲེལ་བའི་དྲི་བ་ཞིག་ཕུལ་བར། འདི་ནི་བསམ་བློ་ཅུང་གུ་དོག་དྲགས་པའི་རྟགས་མཚན་ཡིན་པ་བཀའ་གནང་ཡོད་པ་རེད། Black people, white people, we are same human brothers, sisters. མི་རིགས་ནག་པོ་དང་མི་རིགས་དཀར་པོ་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་ཞིང་། མི་རིགས་ཀྱི་ཁ་དོག་དང་ཆོས་ལུགས་ཐ་དད། རྒྱལ་ཁབ་ཁག་ཁག་བཅས་ལ་གཞི་བཅོལ་བའི་བསམ་བློའི་འཁྱེར་སོ་འདི་བསམ་བློ་གཏོང་སྟངས་རྙིང་པ་རེད་ཅེས་བཀའ་གནང་བ་དང་མཉམ་དུ། We should emphasize oneness, sameness. ང་ཚོས་གཅིག་གྱུར་གྱི་འདུ་ཤེས་ཐོག་ལ་དོ་སྣང་ཆེ་བ་བྱ་དགོས་ཤིང་། དབྱེ་འབྱེད་ཀྱི་ཚོར་ཤེས་ཆེན་པོ་འདི་དག་ཡག་པོ་མིན་པ་དང་མིག་རྒྱང་ཐུང་ངུ་དང་གུ་དོག་པའི་ལྟ་ཕྱོགས་རེད་ཅེས་བཀའ་གནང་ཡོད་པ་རེད། CBS་གསར་ཁང་གི་གསར་འགོད་པས་ཨ་རིའི་བོད་དོན་ཐོག་ལ་རྒྱབ་སྐྱོར་དང་སྲིད་འཛིན་ཊམ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབར་མཇལ་འཕྲད་ཐད་བཀའ་འདྲི་ཞུས་དུས། Because of my physical long flight is not easy. ད་ལྟའི་སྐུ་གཟུགས་གནས་བབ་ཐོག་ནས་རྒྱུན་རིང་འགྲུལ་བཞུད་གནང་རྒྱུར་ལས་སླ་པོ་མེད་པ་བཀའ་གནང་ཞིང་། སྲིད་འཛིན་ཊམ་མཆོག་རྒྱ་གར་དུ་ཕེབས་རྒྱུན་རིང་མཇལ་ན་མ་གཏོགས་ཞེས་བཀའ་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་སྲིད་གཞུང་ངོས་ནས་ཕྱི་སྲིད་ལས་ཁུངས་ཀྱི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སེམ་བྷྲའུན་བེག་མཆོག་2019་ཕྱི་ཟླ་10་པའི་ཟླ་མཇུག་ལ་བཞུགས་སྒར་རྡ་རམ་ས་ལར་ཆེད་གཏོང་གནང་ཡོད་ཅིང་། ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ལ་ཐུགས་ཁུར་ཇི་འདྲ་གནང་གི་ཡོད་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་ཡང་བྱུང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ཆར་མང་ཚོགས་ལ་མཇལ་མང་དང་ཆོས་འབྲེལ་སོགས་འདི་ལོའི་དཔྱིད་ཆོས་ཆེན་མོའི་སྐབས་ནས་ཕྱི་བཤོལ་མཛད་དེ་སྐུ་ལྷོད་བཞུགས་མཛད་གནང་ཐོག་འཛམ་གླིང་ས་ཕྱོགས་གང་སའི་མི་མང་གིས་གསོལ་བ་རྩེ་གཅིག་ཏུ་བཏབ་པར་བརྟེན། དྲ་ཐོག་ནས་འཕགས་མཆོག་ཐུགས་རྗེ་ཆེན་པོའི་དབང་ཆེན་ཉིན་གྲངས་གཉིས་ཀྱི་རིང་ལ་སྩལ་གནང་མཛད་པ་མ་ཟད། སེམས་བསྐྱེད་ཀྱི་བཀའ་ཆོས་སྩལ་གནང་མཛད་ཅིང་། དེ་བཞིན་དྲ་ཐོག་ནས་སེམས་དང་སྲོག་གི་ཚོགས་འདུའི་ཐོག་དབུ་བཞུགས་མཛད་པ་སོགས་ཕྱི་ནང་གི་མཛད་འཕྲིན་ཁག་དྲ་ལམ་ཐོག་ནས་བསྐྱངས་དང་སྐྱོང་མུས་མ་ཟད། དྲ་རྒྱའི་ཐོག་ནས་བཀའ་ཆོས་ཞུ་མཁན་དང་ཐད་གཏོང་གི་ལས་རིམ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་མཁན་གྱི་མི་མང་འབུམ་ཕྲག་མང་པོ་བྱུང་དང་འབྱུང་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་ སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་བལ་པོ་གི་ས་ཁུལ་མི་འདྲ་བ་10་ཐམ་པ་ནས་ས་ཆ་ཧེག་ཊར་33་ཙམ་བཙན་བཟུང་བྱས་ཡོད་པ་གི་ཐོག་བལ་པོ་གཞུང་གིས་སྙན་ཐོ་བཏོན་ཡོད་པ་སོགས་ཀྱི་སྐོར། བློ་བཟང་དགེ་ལེགས་ལགས་ནས་སྙན་སྒྲོན་གནང་གི་རེད། འདི་ཚེས་24་རེས་གཟའ་ལྷག་པའི་ཉིན་བལ་ཡུལ་གྱི་གསར་སྤེལ་ཁང་ཚོས་གནས་ཚུལ་སྤེལ་བ་ལྟར་ན། ཁྲིམས་མཐུན་གྱི་ཐོག་ནས་བལ་ཡུལ་རྒྱལ་ཁབ་ཀྱི་མངའ་འོག་ཏུ་ཡོད་པའི་གོར་ཁ་རྫོང་གི་ཁྱབ་ཁོངས་རུའིན་གྲོང་གསེབ་ཞེས་པའི་ས་ཁུལ་ཆ་ཚང་རྒྱ་ནག་གཞུང་གིས་བཙན་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་འདུག་པ་དང་། གོར་ཁ་རྫོང་ནི་བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་སུ་ཆགས་པའི་ས་ཁུལ་ཞིག་ཡིན་ཞིང་། ས་ཁུལ་དེ་ནི་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ཆ་ཤས་ཡིན་ཚུལ་རྒྱ་ནག་གཞུང་གིས་རྩོད་ལེན་བྱེད་ཀྱི་ཡོད་འདུག་ཡང་གནས་ཚུལ་དེའི་ཐད་བལ་ཡུལ་གྱི་ས་གཤིས་ལྟ་ཞིབ་ལྷན་ཁང་གི་འགན་འཛིན་ཟུར་པ་དང་ས་ཁམས་ཚན་རིག་པ་སྐུ་ཞབས་བུ་དྷི་ནཱ་ར་ཡན་ཤི་རིས་ཐ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ན། The boundary treaty between Nepal and China was made in 1961. ཕྱི་ལོ་1961་དང་62་ལོར་རྒྱ་ནག་དང་བལ་ཡུལ་གཉིས་ཀྱི་དབར་མཐའ་མཚམས་ཀྱི་རྩ་འཛིན་གཞིར་བཞག་སྟེ་ས་མཚམས་བཅད་ཐིག་དེ་བཞིན་ཐུན་མོང་གི་ཐོག་ནས་གཏན་འབེབས་བྱས་ཤིང་། གོང་ཞུས་རྒྱལ་ཁབ་གཉིས་དབར་མཐའ་མཚམས་རྡོ་རིང་33་དང་34་ཞེས་པ་གཉིས་བཞག་ཡོད་པས། དེ་གཉིས་ཀྱི་དབར་རུའིན་གྲོང་གསེབ་ཆགས་ཡོད་པར་བརྟེན། གྲོང་གསེབ་དེ་ཡི་ཁྱིམ་ཚང་ཁ་ཤས་རྒྱ་ནག་གི་ཕྱོགས་སུ་ཆགས་ཡོད་པ་ལས། མང་ཆེ་བ་བལ་ཡུལ་གྱི་ཕྱོགས་སུ་ཚུད་ཡོད་པ་འགྲེལ་བརྗོད་གནང་སོང་། ཡང་ས་ཁམས་ཚན་རིག་པ་སྐུ་ཞབས་བུ་དྷི་ནཱ་ར་ཡན་ལགས་ཀྱིས། During 1961-62, there were nearly 70 houses, you know. ཕྱི་ལོ་1961་དང་ཕྱི་ལོ་1962་བར་རུའིན་ས་ཁུལ་དུ་ཁྱོན་ཁྱིམ་ཚང་70་ཙམ་ཡོད་པ་དང་། ཁྱིམ་ཚང་20་ཙམ་ཞིག་རྒྱ་ནག་གི་ཕྱོགས་སུ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཁྲིམས་ལུགས་ཀྱི་དབང་ཚད་ཐོག་ནས་བཤད་ན། རུའིན་གྲོང་གསེབ་དེ་གོར་ཁ་རྫོང་གི་ཁྱབ་ཁོངས་སུ་ཆགས་ཀྱི་ཡོད་ཅེས་དང་། ད་ལྟ་བལ་ཡུལ་གྱི་མཐའ་མཚམས་ཀྱི་ཐད་ལ་དཀའ་ངལ་འཕྲད་བཞིན་པ་འདི་ནི་གཙོ་བོ་བལ་ཡུལ་གྱི་འབྲེལ་ཡོད་དབང་འཛིན་མི་སྣ་ཚོས་ས་མཚམས་ཀྱི་ཐོག་དོ་སྣང་དང་སྣང་མེད་བཏང་བའི་དབང་གིས་བྱུང་བ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། ཡང་གོང་ཞུས་གོར་ཁ་རྫོང་གི་ཁྱབ་ཁོངས་རུའིན་གྲོང་གསེབ་ནི་བོད་ཀྱི་ལྷོ་ནུབ་ཏུ་ཆགས་པའི་སྐྱིད་གྲོང་རྫོང་གི་ཉེ་འཁྲིས་སུ་ཆགས་པའི་ས་ཁུལ་ཞིག་ཡིན་ཞིང་། ད་སྐབས་གྲོང་གསེབ་འདིར་གནས་སྡོད་བྱེད་མཁན་ཁྱིམ་ཚང་72་སྐོར་ཞིག་གིས་རང་ཉིད་ཀྱི་ངོ་བོ་ཐད་ལ་འཐབ་རྩོད་བྱེད་བཞིན་ཡོད་པ་འདི་ཡིས་ད་ལྟའི་བལ་ཡུལ་གྱི་དབང་འཛིན་པ་ཚོ་རྒྱ་ནག་གཞུང་གི་འདོད་པའི་དབང་དུ་འགྲོ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ཐེར་འདོན་བྱས་འདུག་པ་དང་། བལ་ཡུལ་གྱི་ལོ་རྒྱུས་སྨྲ་བ་ར་མེ་ཤི་དུན་གལ་ལགས་ཀྱིས་བོད་དང་ས་འབྲེལ་དུ་ཆགས་པའི་བལ་ཡུལ་གྱི་ས་ཁུལ་མང་ཆེ་བ་ཞིག་གི་གནས་སྟངས་ད་ཆ་ཧ་ཅང་གི་སྐྱོ་པོ་ཆགས་ཡོད་པ་མ་ཟད། ད་ལྟ་གོར་ཁ་རྫོང་གི་ནང་གནས་ཚུལ་དེ་ལྟར་ལྷག་དགོས་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི་བལ་ཡུལ་གྱི་དབང་འཛིན་མི་སྣ་ཚོས་གནས་ཚུལ་དེ་དག་སྣང་མེད་དུ་བཏང་བའི་དབང་གིས་བྱུང་བ་ཞིག་ཡིན་པ་བརྗོད་འདུག་གཞན་ཡང་བལ་ཡུལ་དང་རྒྱ་གར་ནི་ལོ་རྒྱུས་ཐོག་ནས་ས་ཁམས་དང་རིག་གནས། ལོ་རྒྱུས། ཆོས་ལུགས་བཅས་ཀྱི་འབྲེལ་བ་ཡོད་པ་ཞིག་ཡིན། འོན་ཀྱང་ཉེ་ལམ་བལ་ཡུལ་གྱི་གྲོས་ཚོགས་ནས་བལ་ཡུལ་གྱི་ས་ཁྲ་གསར་པ་ཞིག་བཏོན་ཡོད་པ་དེར་རྒྱ་གར་གཞུང་གིས་དགག་པ་ཤུགས་ཆེ་བརྒྱབ་ཡོད་པ་མ་ཟད། ད་རེས་བལ་ཡུལ་གྱི་བྱ་སྤྱོད་དེར་རྒྱ་ནག་གི་གནོན་ཤུགས་ཡོད་ཚུལ་བསམ་ཚུལ་བརྗོད་མཁན་ཡང་འབྱུང་བཞིན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས་ཡིན། རྒྱ་གར་དང་རྒྱ་ནག་གི་བར་ས་མཚམས་རྩོད་རྙོག་ཇེ་ཆེ་བྱུང་བཞིན་པ་གི་རྐྱེན་གྱིས། རྒྱ་གར་ནང་བོད་དོན་གྱི་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་གི་ཁར། རྒྱ་གར་དང་རྒྱ་ནག་གི་ས་མཚམས་དཀའ་རྙོག་འདི་བོད་ཚུད་པ་གི་རྒྱལ་ཁབ་གསུམ་གྱི་གྲོས་མོལ་གྱི་ལམ་ནས་སེལ་དགོས་པ་གི་བསམ་ཚུལ་འདོན་མཁན་གནད་དོན་དབྱེ་ཞིབ་པ་ཚོའི་ནང་ཡོང་གི་ཡོད་པ་རེད། གནས་ཚུལ་ཞིབ་ཕྲ་ཨོ་རྒྱན་བསྟན་འཛིན་ལགས་ནས་བཏང་གི་རེད། ཉེ་ལམ་རྒྱ་གར་བྱང་ཕྱོགས་ལ་དྭགས་ཤར་ཕྱོགས་གལ་ཝན་ལུང་གཤོང་སུ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་ས་སྲུང་དམག་མི་བར་གདོང་ཐུག་དྲག་པོ་བྱུང་སྟེ། རྒྱ་གར་གྱི་དམག་མི་20་རྐྱེན་ལམ་དུ་ཤོར་བའི་གནས་ཚུལ་ཐོན་པའི་རྗེས། འདི་ཚེས་23་ཉིན་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཇེ་ལེབ་རོབ་ཀྱིས་གདན་ཞུའི་ཐོག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རྣམ་པ་དྲ་ལམ་ཐོག་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། འདིའི་ཐད་ལ་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་པི་ཇི་ཀ་མད་ལགས་ཀྱིས་གསུངས་དོན་ལ། But the mechanics of Sino-Indian border can only be dealt with the three countries. One is India, one is China, and one is Tibet. རྒྱ་གར་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཉིས་ཨུ་རུ་སུའི་རྒྱལ་ཁབ་ནང་ཐུག་འཕྲད་གནང་གི་ཡོད་པ་དེ་ཡག་པོ་རེད། འདི་ནི་གནས་ཚུལ་གྲོས་མོལ་གྱི་ལམ་ནས་ཞི་འཇམ་ཡོང་ཐབས་གནང་བ་ཞིག་རེད། ཡིན་ནའང་ས་མཚམས་ཀྱི་དཀའ་རྙོག་འདི་རྒྱ་གར་དང་རྒྱ་ནག་བོད་ཚུད་པའི་ཐོག་ནས་སེལ་དགོས་པ་ཞིག་རེད། ད་ལྟ་བོད་དེ་རྒྱ་ནག་གི་བཙན་འོག་ཏུ་ཡོད་ཀྱང་ས་མཚམས་ཀྱི་དཀའ་རྙོག་དེ་བོད་ཀྱི་གནད་དོན་ཡོད་པའི་ཐོག་ནས་གྲོས་མོལ་གནང་དགོས་པ་ལས་རྒྱལ་ཁབ་གཞན་ཞིག་དགོས་དོན་མེད་ཅེས་གསུངས་གནང་གི་འདུག། What we can expect now is give a face-saving device for China, where China can tell its people that, like in Doklam, what had happened. རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་དཀའ་ངལ་སེལ་ཐབས་ཀྱི་འབད་བརྩོན་དེ་1990་སྔོན་ནས་རྒྱ་གར་གྱི་སྲིད་བློན་ར་ཇིབ་གྷན་དྷི་མཆོག་རྒྱ་ནག་ལ་1988་ལོར་གཟིགས་སྐོར་ཕེབས་པའི་རྗེས་ལ་ལོ་བཅུ་ཕྲག་བརྒལ་བའི་རིང་འབད་བརྩོན་གནང་ཡོད། དེ་ནས་དམིགས་བསལ་སྐུ་ཚབ་དབར་ཐུག་འཕྲད་ཐེངས་22་ཙམ་ གནང་ཡོད་ཀྱང་། རྒྱ་ནག་གི་ཕྱོགས་ནས་རྩོད་ཡ་འདི་ཡིན་ཞེས་ཡིག་ཐོག་ནས་གང་ཡང་སྤྲད་མེད། དེ་སོང་དཔོན་རིགས་མཇལ་འཕྲད་འདི་རིགས་ནི་རྒྱ་ནག་གིས་རང་ཉིད་ཆེ་མཐོང་སྲུང་སྐྱོབ་ཆེད་དུ་ཡིན་པ་ལས་གཞན་གང་ཡང་མ་རེད། དཔེར་ན་2017ལོར་འབྲོག་ལམ་ས་མཚམས་ཀྱི་དཀའ་རྙོག་སྐབས་རྒྱ་གར་གྱི་ཕྱོགས་ནས་དམག་མི་དང་གོ་མཚོན་ཕྱིར་འཐེན་བྱས་ཡོད། ཡིན་ནའང་རྒྱ་ནག་གིས་ག་དུས་ཡིན་ནའང་རང་གི་ནོར་འཁྲུལ་སྦས་གསང་བྱས་ཏེ་དཀའ་རྙོག་མུ་མཐུད་བཟོ་བཞིན་ཡོད། ང་ཚོས་ག་རེ་སྔོན་དཔག་བྱེད་ཐུབ་ཀྱི་རེད་ཟེར་ན། ད་རེས་ཀྱང་རྒྱ་ནག་གིས་རང་ཉིད་ཀྱི་ཆེ་མཐོང་སྲུང་སྐྱོབ་བྱེད་ཡག་གི་གོ་སྐབས་ཤིག་ཆགས་ཀྱི་རེད་ཅེས་གསུངས་གནང་གི་འདུག། Was on our north, it was 47. So we thought Tibet is independent, we have no problem. All our treaties between the British India and Tibet have all been recognized by both. The McMahon Line is 1914. It has been done. རྒྱ་གར་གྱིས་1947ལོར་རང་བཙན་རྒྱལ་ཁབ་ཆགས་པའི་རྗེས་ལ་རང་ཉིད་ཀྱི་བྱང་ཕྱོགས་ས་མཚམས་ལ་དོ་སྣང་དེ་ཙམ་མ་སྤྲད་པར་ལྷོད་ཡངས་ཕྱིན་པའི་དབང་གིས་དཀའ་རྙོག་འདི་བྱུང་བ་ཞིག་ཡིན་པ་དང་། རྒྱ་གར་གྱི་བྱང་ཕྱོགས་ས་མཚམས་སུ་བོད་ཞི་བའི་རྒྱལ་ཁབ་འདི་ཡོད་བསམ་ནས་བསྡད་པ་དང་། དེ་ནས་རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བཟུང་ཞི་བདེ་ལྡན་པའི་ཧིན་བོད་ཀྱི་ས་མཚམས་དེ་དྲག་རྩུབ་ཅན་གྱི་རྒྱ་དཀར་ནག་གི་ས་མཚམས་སུ་གྱུར་ཡོད་པ་རེད། དེ་སོང་བོད་ཀྱི་དཀའ་རྙོག་དེ་སེལ་དགོས། དེ་སེལ་བ་ཡིན་ན་ས་མཚམས་ཀྱི་དཀའ་རྙོག་ཡོད་པ་མ་རེད་ཅེས་གསུངས་གནང་གི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུངས་ན། ད་རེས་རྒྱལ་ཁབ་གསུམ་གྱི་ཕྱི་སྲིད་བློན་ཆེན་མཇལ་མོལ་གནང་ཡ་དེ་ཨུ་རུ་སུ་དེ་རྒྱ་གར་དང་འབྲེལ་ལམ་ཡག་པོ་ཡོད་པ་དང་། རྒྱ་ནག་གི་མཐུན་ཕྱོགས་རྒྱལ་ཁབ་ཞིག་ཆགས་ཡོད་སྟབས། ཕྱོགས་གཉིས་ཀྱི་མོས་མཐུན་གྱི་ཐོག་ནས་དཀའ་རྙོག་སེལ་ཡག་གི་རེ་བ་རྒྱབ་ཀྱི་ཡོད་པ་གསུངས་གནང་གི་འདུག། འདིའི་སྒང་ལ་ད་མི་འདུག་བྱས་བྱས་ང་ཚོ་གིས་ལྷོད་ལྷོད་བསྡད་དགོས་ཡ་ཡོད་མ་རེད་བ། དེ་ཡོད་ཙང་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ད། རྒྱ་གར་མི་མང་ནང་ལ་ཡིན་པ་ཡིན་ནའི་རེད། ང་ཚོ་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ནའི་རེད། ང་ཚོའི་གི་གྲོགས་པོ་ཡིན་པ་ཡིན་ནའི་རེད། གྲོགས་པོ་གསར་པ་བཟོ་དགོས་ཡིན་ནའི་རེད། ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་ལ་བོད་པའི་གནས་ཚུལ་གླེང་སྟོན་བྱེད་དགོས། དམིགས་བསལ་གྱི་ད་ལྟའི་དུས་ཚོད་དེ་ལ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ལ་བོད་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ནི་ང་ཚོས་ཀྱིས་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་གཉིས་པ་དེ་ལ་བོད་པའི་གནས་ཚུལ་དེ་བོད་པ་གཅིག་པོ་གི་ཁེ་ཕན་ཐོག་ལ་མ་ཡིན་པ། རྒྱ་དཀར་ནག་གཉིས་ཀྱི་ཨ་ནི་འབྲེལ་བ་བཟང་དུ་འགྲོ་བའི་ཐོག་ལ་བོད་པའི་གནས་ཚུལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ། དེ་ཚོ་ང་ཚོས་ཀྱིས་ཕར་གླེང་སློང་བྱས་བྱས་ཕར་གཏམ་བཤད་བྱས་པ་ཡིན་ན་རེད། གསལ་བཤད་བྱས་པ་ཡིན་ན་འདི་རྒྱ་གར་ནང་ལ་ཕར་ག་ལ་གང་འཚམ་ཅིག་ང་ཚོས་ཀྱིས་བཤད་ཐུབ་པ་ཡིན་ན། དེ་ང་ཚོའི་གི་གནད་དོན་ཐོག་ལ་ག་ལ་གང་འཚམ་ཅིག་ཨ་ནི་ནུས་པ་ཐོན་གྱི་རེད་བསམ་པའི་རེ་བ་འདྲ་ཞིག་ཡོད། གཞན་ཡང་ད་རེས་རྒྱ་ནག་དང་རྒྱ་གར། ར་ཤི་ཡ་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམས་བརྙན་འཕྲིན་དྲ་ལམ་ཐོག་ཚོགས་འདུ་དེའི་སྐབས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་མཆོག་གིས་གཏམ་བཤད་སྤེལ་བའི་ནང་། ད་ཐེངས་ཚོགས་འདུ་དེས་ང་ཚོའི་ངོས་ནས་རྒྱལ་སྤྱིའི་འབྲེལ་ལམ་གྱི་རྩ་འཛིན་ཐད་མུ་མཐུད་ཡིད་ཆེས་ཡོད་པ་ནན་བརྗོད་བྱས་ཡོད་ཀྱང་། ང་ཚོ་ཚང་མའི་དབར་འབྲེལ་བ་ཡང་དག་པ་ཞིག་ཡོང་བར་ངེས་པར་དུ་ཚང་མས་རྒྱལ་སྤྱིའི་ཁྲིམས་ལ་བརྩི་སྲུང་དང་། སོ་སོའི་མཐུན་གྲོགས་རྒྱལ་ཁབ་ཀྱི་ཁྲིམས་མཐུན་གྱི་ཁེ་ཕན་ལ་དེ་དག་ངོས་འཛིན་དགོས་གལ་ཆེ་ཞིང་། རྒྱལ་ཁབ་སོ་སོའི་ཐུན་མོང་གི་བདེ་སྡུག་ལ་བརྩི་འཇོག་དགོས་གལ་ཆེ་ཞེས་བརྗོད་གནང་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཁ་གི་རྒྱལ་ས་ཝ་ཤིང་ཊོན་གྱི་ནང་རྟེན་གཞི་ཆགས་པའི་ཧ་ཌི་སོན་ཆབ་སྲིད་ཉམས་ཞིབ་ཁང་གི་གོ་སྒྲིག་འོག་དྲ་ལམ་བགྲོ་གླེང་ཟིག་གནང་བ་གི་ཐོག་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་སྲུང་སྐྱོབ་ཚན་པ་གི་འགན་འཛིན་པེ་ཊི་རིག་ཁོ་རོན་མཆོག་གིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་ཏོག་དབྱིབས་ན་ཚ་ཁྱབ་གདལ་གྱི་དབང་གིས་སྐྱོན་བརྗོད་ཤུགས་ཆེ་ཡོང་བཞིན་པ་གི་ཐོག་བོད་དང་ཤིན་ཅང་སོགས་ལ་དྲག་གནོན་ཚབས་ཆེན་བྱས་ནས། དེ་ལ་ཡང་སྐྱོན་བརྗོད་ཤུགས་ཆེ་ཡོང་བཞིན་པ་ལ་གཡོལ་ཐབས་སུ། རྒྱ་ནག་གཞུང་གིས་རྒྱ་གར་དང་ས་མཚམས་རྩོད་རྙོག་བསླང་གི་ཡོད་པ་ལ་ངོས་འཛིན་གནང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། སྤྱི་ཟླ་6པའི་ཚེས་23ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཡོད་པའི་ཧ་ཌི་སོན་ཉམས་ཞིབ་བསྟི་གནས་ཁང་གི་དྲ་ཐོག་བགྲོ་གླེང་ཞིག་གི་ཐོག་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་བར་གྱི་ས་མཚམས་ཀྱི་དཀའ་རྙོག་དང་འབྲེལ་བའི་ཨ་མི་རི་ཀ་དང་རྒྱ་གར་རྒྱལ་ཁབ་གཉིས་ཟུང་འབྲེལ་གྱི་འབྲེལ་བ་གཏིང་ཟབ་རུ་གཏོང་དགོས་པ་སོགས་ཀྱི་སྐོར་གྲོས་བསྡུར་གནང་སོང་། ཐེངས་འདིའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཨེ་ཤི་ཡ་པེ་སི་ཕིག་སྟེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ཁུལ་སྲུང་སྐྱོབ་ཚན་པའི་གཙོ་འཛིན་སྐུ་ཞབས་པེ་ཊི་རིག་ཁོ་རོ་ནིན་ལགས་ཀྱིས། Xi Jinping's leadership at a time when his doubling down on the Sinosphere and cracking down on the Uyghurs in Tibet. ད་ལྟ་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པའི་དབང་གིས་སྲིད་འཛིན་ཞི་ཅིན་ཕིང་ལ་རྒྱལ་ཁབ་ནང་རྒྱབ་སྐྱོར་ཆུང་དུ་འགྲོ་བཞིན་པ་དང་། རྒྱ་ནག་གི་དཔལ་འབྱོར་ཉམས་རྒུད། ལྷག་པར་དུ་བོད་དང་ཡུ་གུར། ཧོང་ཀོང་། ཐའེ་ཝན་བཅས་ལ་རྒྱ་ནག་གིས་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་ཡོད་པ་བཅས་ལས་གཡོལ་ཐབས་སུ་རྒྱ་དཀར་ནག་གི་ས་མཚམས་སུ་འཁྲུག་འཛིང་བྱེད་ལུགས་ཡིན་པ་གསུངས་སོང་། Were premeditated. They were part of a pugnacious, even overextended foreign policy hand that Xi Jinping is increasingly playing around the region and globally. ཁོང་གིས་ད་དུང་སྤྱི་ཟླ་6པའི་ཚེས་15ཉིན་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་ཕྱོགས་གཉིས་ཀྱི་དམག་མིའི་དབར་འཁྲུག་འཛིང་གི་དོན་རྐྱེན་བྱུང་བ་དེ་ནི། སྲིད་འཛིན་ཞི་ཅིན་ཕིང་གི་སྲིད་གཞུང་གི་སྔོན་ཚུད་ནས་ཕྱི་འབྲེལ་སྲིད་ཇུས་འོག་འཁྲུག་འཛིང་སློང་ཐབས་ཆེད་དམིགས་པ་ཡིན་ལུགས་གསུངས་སོང་། དེ་ཡང་རྒྱ་ནག་གིས་རྒྱལ་སྤྱིའི་ནང་དམག་དཔུང་དབང་ཤུགས་ཙམ་མ་ཟད། མ་འོངས་པར་དཔལ་འབྱོར་གྱི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཤིག་ཏུ་འགྱུར་རྒྱུའི་དམིགས་ཡུལ་འོག་འཛམ་གླིང་ནང་གི་འཕྲུལ་ལས་རིག་རྩལ་དང་འབྲེལ་བའི་འབྲེལ་ལམ་ཐད་ཀྱི་དབང་ཆ་ཆ་ཚང་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་ཐུབ་ཐབས་བྱེད་ཀྱི་ཡོད་པ་དང་། གཞི་རྩའི་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ། ཉི་ཧོང་བཅས་རྒྱལ་ཁབ་ཁག་ནས་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་རྙོག་ཐད་དམིགས་བསལ་བསམ་ཚུལ་བརྗོད་མེད་པ་དེ་ཡིས། རྒྱལ་ཁབ་དེ་ཚོས་རྒྱ་གར་གྱི་དམངས་གཙོའི་མངོན་འདོད་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་མཚོན་གྱི་མེད་ལ། གལ་སྲིད་རྒྱ་ནག་གཞུང་ནས་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཉི་ཧོང་དང་རྒྱ་གར་ལ་ངན་བྱུས་ཀྱི་སྡིགས་ར་བསྐུལ་བ་ཡིན་ན། ང་ཚོས་ཀྱང་རྒྱ་ནག་དམར་ཤོག་གཞུང་ལ་བརྡ་ལན་སྤྲོད་རྒྱུའི་ནུས་པ་ཡོད། དེ་བཞིན་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀས་འདས་པའི་ལོ་བཅུ་ཕྲག་ཁ་ཤས་ནས་ཨ་རི་དང་རྒྱ་གར་འགོག་སྲུང་འབྲེལ་ལམ་ཐད་ཀྱི་ཕྱག་ལས་རྣམས་ལེགས་གྲུབ་བྱུང་ཡོད་པས། ད་ལྟ་ཨ་མི་རི་ཀའི་གཞུང་ནས་རྒྱ་གར་དང་འབྲེལ་བའི་ཕྱི་འབྲེལ་སྲིད་ཇུས་རྣམས་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་རེད། ཡང་ད་རེས་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཧ་ཚན་ཉམས་ཞིབ་བསྟི་གནས་ཁང་གི་སློབ་གཉེར་གྲས་པ་སྐུ་ཞབས་ཇོན་ལི་ལགས་ནས། རྒྱ་ནག་གཞུང་ངོས་ནས་རྒྱ་གར་དང་ཨོ་སི་ཀྲི་ལི་ཡ་གཉིས་ཐད་གཅིག་མཚུངས་ཀྱི་ཕྱི་འབྲེལ་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་སྐོར་གསུངས་སོང་། Similarities between China's approach to India at the moment with China's approach to Australia. ད་ལྟ་རྒྱ་ནག་གཞུང་ནས་རྒྱ་གར་དང་འབྲེལ་བའི་ས་མཚམས་ཀྱི་དཀའ་རྙོག་གནད་དོན་དང་། དེ་བཞིན་ཨོ་སི་ཀྲི་ལི་ཡ་སྲིད་གཞུང་ནས་རྒྱ་ནག་གི་ཏོག་དབྱིབས་ནད་ཡམས་རྐྱེན་པས་འཛམ་གླིང་ནང་ད་ཆ་དཔལ་འབྱོར་དང་མིའི་ཚེ་སྲོག་ཕྱིན་པའི་དོན་རྐྱེན་དེ་ཚོས་འགན་འཁྲི་ཆ་ཚང་རྒྱ་གཞུང་གིས་འཁྱེར་དགོས་པའི་སྐྱོན་བརྗོད་རིམ་པ་བྱེད་བཞིན་ཡོད་ཙང་། རྒྱ་ནག་གཞུང་གིས་ད་ལྟ་རྒྱ་གར་དང་ཨོ་སི་ཀྲི་ལི་ཡ་ཐད་ཕྱི་འབྲེལ་སྲིད་ཇུས་རྩུབ་པོ་ཞིག་ལག་བསྟར་བྱེད་བཞིན་ཡོད་པ་དེ་ཡང་གཙོ་བོ་རྒྱ་ནག་གཞུང་གིས་རྒྱ་གར་དང་ཨོ་སི་ཀྲི་ལི་ཡ་གཉིས་ལ་ཁོང་ཁྲོའི་རྣམ་པ་ཞིག་ཆགས་ཡོད། In a COVID-19 world, which we're currently in, where Chinese actions are increasingly being called out in all parts of the world, དེ་ཡང་ད་ལྟ་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་འོག་ཕྱོགས་ཡོངས་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་མང་དག་བྱེད་ཀྱི་ཡོད་པས། ད་རེས་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་དཀའ་རྙོག་ཐད་རྒྱ་གར་གྱི་ལངས་ཕྱོགས་ལ་རྒྱབ་སྐྱོར་གྱི་རྣམ་པ་མང་བ་ཡོང་གི་རེད། གཞི་རྩའི་ཐེངས་འདིའི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་གནད་དོན་ཐད་ཐོག་མར་བྱུང་སྐབས། ཕྱོགས་གཉིས་ཀྱི་མཐའ་སྲུང་དམག་མི་250་ཙམ་རྨས་སྐྱོན་ཕོག་ཡོད་པ་དང་། ཉེ་ཆར་དོན་རྐྱེན་དེའི་ཁྲོད་རྒྱ་གར་གྱི་དམག་མི་20་ཡི་ཚེ་སྲོག་ཤོར་བ་ནི། རྒྱ་དཀར་ནག་གཉིས་ཀྱི་ས་མཚམས་གནད་དོན་དང་འབྲེལ་བའི་ལོ་ངོ་43་རྗེས་ཀྱི་གདོང་ཐུག་ཆེ་ཤོས་ཀྱི་གནད་དོན་དེ་ཆགས་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་གྱི་ལས་རིམ་གྱི་ནང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་འཁྲུངས་སྐར་དང་སྐབས་བསྟུན། གླུ་བ་བསོད་ནམས་སྟོབས་ལྡན་ལགས་ནས་བཏང་གནང་བ་གི་གླུ་གཞས། ཞི་བདེའི་རྒྱལ་སྲས་ཟེར་བ་དེ་གཟིགས་འབུལ་ཞུ་རྒྱུ་ཡིན་ཅིང་། དེའི་རྗེས་ནས་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཡོངས་སུ་མཇུག་གྲུབ་པ་ཡིན། ཁྱེད་ནི་ཁ་བའི་བླ་སྲོག་རེད། ང་ནི་ཁ་བའི་གླུ་བ་ཡིན། ཉི་མ་ལོ་ཡི་དུ་ཡང་འདི་ལ་སོ་རླུང་ལྟར་ཐར་བར་ཤོག། ཀརྨ་པ་ཆེན་ནོ། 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 ང་ཡི་བླ་མ་ཆེན་ནོ། ཁྱེད་ནི་ཞི་བདེའི་རྒྱལ་སྲས་རེད། ང་ནི་ཞི་བདེའི་གླུ་བ་ཡིན། ཉི་མ་ལོ་ཡང་ཡང་ད་དེ་ཞི་བདེ་འཛམ་གླིང་ཀུན་ཁྱབ་ཤོག། ཀརྨ་པ་ཆེན་ནོ། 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 ང་ཡི་བླ་མ་ཆེན་ནོ།